རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147། བོད་ཟླ་4པའི་ཚེས་18དང་ཕྱི་ལོ་2020ལོ་གི་ཕྱི་ཟླ་6པའི་ཚེས་8གཟའ་ཟླ་བ་རེད། ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས་དྲ་ལམ་བརྒྱུད་དེ། ལྷོ་ཤར་ཨེ་ཤ་ཡའི་སློབ་ཕྲུག་ཚོ་ལ་བཀའ་སློབ་དང་དྲི་ལན་ལ་བཀའ་ལན་གནང་བ་སོགས་ཀྱི་མཛད་པ་བསྐྱངས་འདུག། ཚེས་7ཉིན་༸གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་གི་གཟིམ་ཆུང་ནས་དྲ་ལམ་ཐད་གཏོང་བརྒྱུད་སིང་ག་ཕོར་དང་མ་ལེ་ཤི་ཡ། ཐའི་ལེན། ཝེད་ནམ། འབར་མ། ཁམ་བོ་ཌི་ཡ། ལོ་སི། ཧོང་ཀོང་བཅས་ཀྱི་གཙུག་ལག་སློབ་གྲྭ་ཁག་གི་ན་གཞོན་སློབ་མ་ཚོ་ལ། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་ཁག་ངོ་སྤྲོད་གནང་བ་དང་། དེ་བཞིན་སློབ་ཕྲུག་10ལྷག་གིས་སོ་སོའི་མི་ཚེ་དང་གོ་ལའི་བདེ་དོན། ཆོས་ལུགས་མཐུན་སྒྲིལ། འཆི་བ་ལ་གདོང་ལེན་བྱེད་ཚུལ། སློབ་གཉེར་དང་ཉམས་ལེན་མཉམ་འདྲེས་བྱ་ཐབས། མིའི་རྣམ་དཔྱོད་ལས་བྱུང་བའི་གསར་གཏོད་དང་དེའི་ལྡོག་ཕྱོགས་ཀྱི་ནུས་པ་སོགས་བརྗོད་གཞི་སྣ་ཚོགས་ཀྱི་ཐད་ནས་བཀའ་འདྲི་ཞུས་ཡོད། གཞོན་སྐྱེས་ཚོ་ལ་འདི་ལྟ་བུའི་བགྲོ་གླེང་གོ་སྐབས་ཡང་ནས་ཡང་དུ་སྩལ་བ་ལ་གསོལ་བ་བཏབ་པའི་སྐབས། ༸གོང་ས་མཆོག་གིས་ཀྱང་ས་གཞན་དུ་ཕེབས་མི་དགོས་པར་རང་གནས་སུ་བཞུགས་ཏེ་དགོངས་པ་ཁྱབ་སྤེལ་བྱ་རྒྱུའི་གྲ་སྒྲིག་ཨང་གསར་ཡིན་པའི་ཞལ་བཞེས་མཛད་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཏོག་དབྱིབས་ནད་ཡམས་འགོས་པའི་ནད་པ་གསར་བ་གསུམ་ཐོན་འདུག། རྒྱ་གར་རྒྱལ་ས་ལྡི་ལི་ཡི་བོད་སྒར་བསམ་ཡས་གླིང་དུ་གནས་སྡོད་བྱེད་མཁན་ལོ་43ཅན་གྱི་སྐྱེས་པ་ཞིག་དང་ལོ་60ཅན་གྱི་བུད་མེད་ཞིག་ལ་ཏོག་དབྱིབས་ནད་ཡམས་འདི་ཕོག་ཡོད་པ་དང་། ཡང་རྒྱ་གར་བྱང་ཕྱོགས་ཨ་རུ་ན་ཅལ་མངའ་སྡེ་གི་ནང་གི་བོད་མིའི་གཞིས་སྒར་རྙིང་ཤོས་དང་ཐག་རིང་ཤོས་ཁྲུའུ་ཁྲིན་དུ་ཡང་ལོ་ན་12ལ་སོན་པའི་བོད་པའི་ཕྲུ་གུ་ཞིག་ལ་ཏོག་དབྱིབས་ནད་ཡམས་འདི་འགོས་ཡོད་འདུག། ད་ལྟ་ཁོང་རྣམ་པ་སོ་སོའི་ས་གནས་སུ་ཟུར་བཀག་གིས་སྨན་བཅོས་བྱེད་འགོ་བཙུགས་ཡོད་པ་རེད། ཨ་མེ་རི་ཀའི་ནང་དུ་ཨ་རིའི་མི་མང་གིས་མི་རིགས་དབྱེ་འབྱེད་ཀྱི་ལས་འགུལ་སྤེལ་བཞིན་པའི་སྐབས་སུ། ཨ་རིའི་ནང་དུ་བདེ་སྲུང་ཁྲིམས་འཛིན་ཁྱོན་ཡོངས་ནས་འགྱུར་བ་གཏོང་རྒྱུ་གི་གྲོས་གཞི་ཞིག་འདོན་འཆར་འདུག། ཨ་མེ་རི་ཀའི་མི་ནི་སོ་ཊ་མངའ་སྡེའི་མི་ནི་པོ་ལི་སི་གྲོང་ཁྱེར་དུ་མི་རིགས་ནག་པོ་ཡིན་པ་ཇོར་ཇི་ཧྥ་ལོ་ཡིཌ་ཉེན་རྟོག་པ་གི་བྱ་སྤྱོད་འོག་འཆི་སྐྱོན་བྱུང་བ་དེ་དང་འབྲེལ་ནས། གྲོང་ཁྱེར་མི་ནི་པོ་ལི་སི་ཡི་བདེ་འཇགས་ཉེན་རྟོག་པའི་སྒྲིག་སྲོལ་ལ་འགྱུར་བ་གཏོང་རྒྱུ། གྲོང་ཁྱེར་འཛིན་སྐྱོང་ལྷན་ཁང་གི་འགན་འཛིན་12ཀྱི་ནང་ནས་དགུ་ཡིས་རྒྱབ་སྐྱོར་བྱས་འདུག། ཨ་རིའི་སྲིད་འཛིན་ཁྲི་རམ་གྱིས་ཀྱང་རྒྱལ་ས་ཝ་ཤིང་ཊོན་དུ་འགྲེམས་འཇོག་བྱས་ཡོད་པའི་རྒྱལ་ནང་བདེ་སྲུང་དམག་མི་5000དེ་ཕྱིར་འཐེན་བྱ་རྒྱུ་ཁ་སང་གཟའ་ཉི་མའི་ཉིན་ཁྱབ་བསྒྲགས་བྱས་ཡོད། དེ་རིང་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་གཉིས་སུ་དམངས་གཙོ་སྲིད་དོན་ཚོགས་པའི་འཐུས་མི་ཚོས་ཨ་རིའི་ནང་གི་བདེ་སྲུང་གི་ཁྲིམས་འཛིན་ལམ་ལུགས་ལ་ཁྱོན་ཡོངས་ནས་བསྒྱུར་བཅོས་ཆེན་པོ་ཞིག་གཏོང་རྒྱུའི་གྲོས་གཞི་འདོན་འཆར་ཡོད་པ་བསྒྲགས་ཏེ། མ་འོངས་པ་ཨ་རིའི་ནང་དུ་འདི་ལྟ་བུའི་མི་རིགས་དབྱེ་འབྱེད་ཀྱི་གནས་ཚུལ་སྔོན་འགོག་བྱ་རྒྱུ་ཡིན་པ་རེད་འདུག། ཡང་ཨ་རིའི་ནང་གི་མི་རིགས་དབྱེ་འབྱེད་ཀྱི་ལས་འགུལ་འདི་སྤེལ་ཏེ་གཟའ་འཁོར་གཉིས་འགྲོ་བཞིན་ཡོད་པ་དང་། ད་ལྟ་ཡུ་རོབ་རྒྱལ་ཁབ་ཁག་གཙོ་བྱས་པའི་འཛམ་གླིང་ཤར་ནུབ་གང་ས་ལ་ཁྱབ་སྟེ། ཡུལ་སོ་སོའི་ནང་གི་དབྱེ་འབྱེད་ལ་ངོ་རྒོལ་དང་སྦྲགས། ཨ་རིའི་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་བཞིན་པ་རེད་འདུག། འཛམ་གླིང་འདིའི་སྒང་དུ་ད་ལྟའི་རྒྱ་ནག་གི་ལམ་ལུགས་དེ་ཉེན་ཁ་ཅན་ཞིག་ཏུ་ཡིན་པ་གཅིག་གྱུར་གྱི་ངོས་འཛིན་ཡོད་པའི་ཐོག་ནས། ཤར་ནུབ་རྒྱལ་ཁབ་བརྒྱད་ཀྱིས་མནའ་མཐུན་ཚོགས་པ་བཙུགས་ཏེ་རྒྱ་ནག་ལ་ཁ་གཏད་གཅོག་རྒྱུའི་བསྒྲགས་གཏམ་སྤེལ་འདུག། ཡུ་རོབ་གྲོས་ཚོགས་དང་དབྱིན་ཡུལ། ཁེ་ན་ཌ། ཨ་རི། ཉི་ཧོང་། འཇར་མན་བཅས་རྒྱལ་ཁབ་བརྒྱད་ཀྱི་གྲོས་ཚོགས་འཐུས་མི་20ལྷག་གིས་རྒྱལ་ཁབ་བརྒྱད་ཀྱི་མནའ་མཐུན་ཚོགས་པ་བཙུགས་ཏེ། རྒྱ་ནག་ནི་དམངས་གཙོའི་རྒྱལ་ཁབ་ཁག་གི་བདེ་འཇགས་དང་རང་དབང་ལ་ཉེན་ཁ་སྐྲུན་མཁན་ཞིག་ཡིན་པ་ལ། གྲོས་ཚོགས་འཐུས་མི་དེ་དག་གིས་སོ་སོའི་སྲིད་གཞུང་ལ་འབོད་སྐུལ་ཞུས་ཏེ། རྒྱལ་ཁབ་ཁག་མཉམ་འབྲེལ་ངང་སྟོབས་ཤུགས་གཅིག་ཏུ་བསྒྲིལ་ཏེ་རྒྱ་ནག་ལ་ཁ་གཏད་གཅོག་རྒྱུའི་བསྒྲགས་གཏམ་སྤེལ་འདུག། དེར་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས། འཐུས་མི་དེ་ཚོས་སོ་སོའི་རྒྱལ་ཁབ་ནང་གི་དཀའ་རྙོག་སེལ་རྒྱུའི་ཚབ་ལ་རྒྱ་ནག་ནང་སྲིད་ལ་ཐེ་ཇུས་བྱེད་བཞིན་ཡོད་ཚུལ་སྐྱོན་བརྗོད་བྱས་འདུག། རྒྱ་ནག་ནང་དྲུག་བཞིའི་ལས་འགུལ་བྱུང་སྟེ་ལོ་ངོ་39འཁོར་བའི་ཉིན་མོ་ལ་རྒྱ་ནག་རྒྱལ་ཁབ་གསར་བ་ཞེས་པ་དབུ་འཛུགས་ཀྱི་བསྒྲགས་གཏམ་སྤེལ་བ་དེ་ལ་བོད་ཀྱི་རང་དབང་གི་ཚོགས་པ་ཚོས་ངོ་རྒོལ་བྱས་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་རྒྱ་རིགས་འབྱོར་ལྡན་པ་ཀོ་ཝུན་ཀུའེ་དང་རྒྱ་ནག་གི་རྐང་རྩེད་སྤོ་ལོ་བ་ཟུར་པ་ཧོ་ཧེ་ཏུང་གཉིས་ཀྱིས་རྒྱལ་ཕྲན་མནའ་མཐུན་ཞེས་པའི་རྒྱ་ནག་གསར་བ་འཛུགས་པར་བསྒྲགས་གཏམ་སྤེལ་ཏེ། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་མཁའ་དབྱིངས་སུ་དྲུག་བཞིའི་ལས་འགུལ་གྱི་རྗེས་དྲན་ཉིན་མོ་ལ་ཐད་འཕུར་གནམ་གྲུ་ཁག་ཅིག་ཏུ་རྒྱ་ནག་རྒྱལ་ཁབ་གསར་བའི་དར་ཆ་ཞེས་པ་དེ་འགྲེམས་སྟོན་བྱས་ཡོད། ཁོ་ཚོའི་བསྒྲགས་གཏམ་གྱི་ནང་དུ་སྤྱིའི་ཆ་ནས་རྒྱ་ནག་དམར་ཤོག་གཞུང་མགོ་རྟིང་སློག་རྒྱུ་ལས་གཞན། ཧོང་ཀོང་དང་ཨོ་མིན། བོད་ལ་སོགས་པ་རྒྱ་ནག་གསར་བ་ཞེས་པའི་རྒྱལ་ཕྲན་མནའ་འབྲེལ་གྱི་དམིགས་བསལ་རང་སྐྱོང་སྤྲད་དེ། ཁྲིམས་དོན་དོན་འཁྱོལ་ལྡན་པ་གཏོང་རྒྱུ་སོགས་བཀོད་འདུག། ཡིན་ན་ཡང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ཚོགས་པ་དང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་རི་དང་བོད་ཀྱི་མཛའ་འབྲེལ་ཚོགས་པ་ཟེར་བ་ལ་སོགས་པས་རྒྱ་ནག་རྒྱལ་ཕྲན་མནའ་མཐུན་ཚོགས་པ་ཞེས་པ་དེའི་ཁོངས་ཀྱི་བོད་ཀྱི་གནད་དོན་ནི་བོད་མི་ཁོ་ནར་ཐག་གཅོད་བྱ་རྒྱུའི་བདག་དབང་ཡོད་པ་དང་། ལོ་རྒྱུས་ཁྲོད་བོད་དེ་རང་བཙན་རྒྱལ་ཁབ་ཡིན་པ། འདིའི་ཐད་ནས་བོད་ཀྱི་སྐུ་ཚབ་སུ་ལ་ཡང་གྲོས་བསྡུར་བྱས་མེད་པ་བཅས་ལ་ངོ་རྒོལ་གྱི་བསྒྲགས་གཏམ་སྤེལ་ཡོད་པ་རེད། ཨ་རིའི་ནང་དུ་མི་རིགས་དབྱེ་འབྱེད་ཀྱི་ངོ་རྒོལ་ལས་འགུལ་སྤེལ་བཞིན་པ་འདི་རྒྱ་ནག་གཞུང་གིས་དྲིལ་བསྒྲགས་ལོག་པ་བྱེད་བཞིན་པ་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་སྐྱོན་བརྗོད་དྲག་པོ་བྱས་འདུག། ཚེས་6ཉིན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་ཨ་རིའི་དམངས་གཙོའི་ལམ་ལུགས་དང་རྒྱ་ནག་གི་དམར་ཤོག་ལམ་ལུགས་གཉིས་ཀྱི་ཁྱད་པར་བརྗོད་དེ། རྒྱ་ནག་གཞུང་གིས་ཧོང་ཀོང་ནས་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་བར་གྱི་ཞི་བའི་ལས་འགུལ་རྣམས་ལ་དྲག་གནོན་བྱས་པ་དང་། གནས་ཚུལ་འགོད་མཁན་གསར་འགོད་པ་ཚོ་བཙོན་དུ་བཅུག་པ། སྨན་པ་དང་གསར་འགོད་པ་ཚོས་གཞུང་གི་ལྟ་བ་མ་སྤེལ་ན་གར་སོང་ཆ་མེད་དུ་གྱུར་འགྲོ་བ། ཨ་མེ་རི་ཀར་ཞི་བའི་ལས་འགུལ་ལ་དགའ་བསུ་དང་དྲག་སྤྱོད་ལ་འགོག་སྲུང་བྱེད་པ། མིའི་ཚེ་སྲོག་དང་མིའི་ལྟ་བ་ལ་བརྩི་བཀུར་བྱེད་པ། ཨ་རིའི་ནང་དུ་དཀའ་རྙོག་ཅི་ལ་འཕྲད་ཀྱང་མིའི་རང་དབང་ལ་བརྩི་བཀུར་གྱི་རྩ་འཛིན་མི་འདོར་བ་བཅས། རྒྱལ་ཁབ་གཉིས་ནང་གི་རིན་ཐང་གི་ལྟ་ཚུལ་དང་ལམ་ལུགས། སྲིད་ཇུས་སོགས་ཀྱི་ཁྱད་པར་བསྡུར་ཏེ་རྒྱ་ནག་གི་གཏམ་སྤྱོད་ལ་སྐྱོན་བརྗོད་དྲག་པོ་བྱས་འདུག། འཛམ་གླིང་ཁྱོན་ཡོངས་ཀྱི་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་སྤྱི་ཚོགས་རྒྱང་བཀྱེད་བཏང་ཡོད་པ་ལྷོད་ཡངས་གཏོང་གི་ཡོད་ཀྱང་། ཨ་མེ་རི་ཀའི་ནང་དུ་མི་རིགས་དབྱེ་འབྱེད་ཀྱི་ལས་འགུལ་གྱི་ཁྲོད་དུ་མཉམ་ཞུགས་བྱེད་མཁན་ཚོ་ལ་ནད་ཡམས་དེ་འགོས་ཡོད་མེད་བརྟག་ཞིབ་བྱ་བ་ལ་འབོད་སྐུལ་ཞུ་བཞིན་འདུག། ད་ལྟ་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་པ་ས་ཡ་7ལྷག་ཡོད་པ་དང་། མིའི་འཆི་སྐྱོན་བྱུང་བ་འབུམ་བཞི་བརྒལ་ཟིན་པའི་སྐབས་འདིར། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ནད་ཡམས་འདི་འགོས་ཡོད་མེད་བརྟག་དཔྱད་བྱེད་སའི་ལྟེ་གནས་ཇེ་མང་དུ་བཏང་སྟེ། མི་རིགས་དབྱེ་འབྱེད་ཀྱི་ལས་འགུལ་ཁྲོད་དུ་མཉམ་ཞུགས་གནང་མཁན་ཚོ་བརྟག་དཔྱད་བྱེད་དུ་ཡོང་བ་ལ་འབོད་སྐུལ་ཞུ་བཞིན་པ་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།